སོག་ཡུལ་གྱི་ནང་པ་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཆིབས་བསྒྱུར་སྐྱོང་གནང་ཡོང་བར་རྟག་ཏུ་དགའ་བསུ་ཞུ་བཞིན་ཡོད་པ་སོག་པོའི་སྲིད་འཛིན་ཟུར་པ་ཞིག་གིས་གསུངས་འདུག། རྒྱ་ནག་རི་བོ་རྩེ་ལྔ་ནས་བོད་མིའི་ཚོང་ཁང་30་ལྷག་གནས་སྤོ་བྱེད་དུ་བཅུག་པ། རྒྱ་ནག་གཞུང་གི་དཔོན་རིགས་ལ་ཨ་མི་རི་ཀས་ཉེས་ཆད་བཀལ་བའི་ཁྲོད། རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་གྱི་ཚོགས་གཞོན་གྲས་པད་མ་འཕྲིན་ལས་ཀྱང་ཚུད་ཡོད་པ་རེད། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་ཐོག་གནས་མུས་འདིའི་སྐབས། རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་གི་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147་བོད་ཟླ་11་པའི་ཚེས་3་དང་ཕྱི་ལོ་2020་ཐམ་པ་སྤྱི་ཟླ་12་པའི་ཚེས་17་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། སོག་ཡུལ་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཚ་གེ་ཨལ་བྷྲེག་རྡོར་ཇི་ལགས་ཀྱིས་སོག་པོའི་མང་ཚོགས་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཆིབས་བསྒྱུར་སྐྱོང་གནང་ཡོང་བའི་རེ་སྒུག་ཞུ་བཞིན་ཡོད་པ་ཉེ་ཆར་ཨ་མི་རི་ཀའི་ནང་གི་གསར་འགྱུར་དུས་དེབ་The Atlantic་གིས་བཅར་འདྲི་ཞུས་པའི་སྐབས་གསུངས་འདུག། ཁོང་གིས། རྒྱ་ནག་གཞུང་དང་སོག་ཡུལ་ནང་གི་ཕྱོགས་འགལ་སྲིད་དོན་ཚོགས་པའི་མི་སྣ་ཁག་ཅིག་གིས་དགག་བྱ་བྱེད་མིན་ལ་མ་ལྟོས་པར། ཕྱི་ལོ་2016་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་དུ་གདན་ཞུ་ཕུལ་བ་ལྟར་ཆིབས་བསྒྱུར་བསྐྱངས་གནང་མཛད་ཅིང་། རྒྱ་ནག་གཞུང་གིས་དེར་ཡ་ལན་གྱི་ཚུལ་དུ་སོག་ཡུལ་ཐོག་ཚོང་དང་ཆབ་སྲིད་ཀྱི་དཀའ་ངལ་ཆེན་པོ་བཟོས་ཡོད་པ་གསུངས་ཡོད་པ་རེད། སྐུ་ཞབས་ཚ་གེ་ཨལ་བྷྲེག་རྡོར་ཇི་ལགས་ནི་ཕྱི་ལོ་2009་ལོ་ནས་2017་བར་སོག་ཡུལ་གྱི་སྲིད་འཛིན་ལས་དུས་གཉིས་རིང་གནང་ཞིང་། དེའི་གོང་ལོ་རབས་90འི་ནང་སོག་ཡུལ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་དབང་འོག་ནས་གྲོལ་ཐབས་ཀྱི་སྒེར་ལངས་ཀྱི་ལས་འགུལ་ནང་འགོ་ཁྲིད་གྲས་ཤིག་ཀྱང་ཡིན་པ་རེད། སོག་ཡུལ་ནི་སྟོབས་ཆེན་ར་ཤི་ཡ་དང་རྒྱ་ནག་དབར་ཆགས་པའི་ཡུལ་གྲུ་ཞིག་ཡིན་སྟབས། རྟག་ཏུ་སོག་ཡུལ་ཐད་གནོན་ཤུགས་ཆེན་པོ་ཡོང་བཞིན་ཡོད་ལ། སོག་ཡུལ་གྱི་ངོས་ནས་རང་ཚུགས་མ་ཤོར་བའི་ཐོག་ནས་ཡུལ་གྲུ་དེ་གཉིས་དང་འབྲེལ་ལམ་བཟང་པོ་ཉར་རྒྱུའི་སྲིད་བྱུས་ཅིག་བཟུང་བཞིན་ཡོད་པ་རེད། སྐུ་ཞབས་ཚ་གེ་ཨལ་བྷྲེག་རྡོར་ཇི་ལགས་ལྟ་བུར་མཚོན་ན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་སྔ་རྗེས་ཐེངས་མ་30་ཙམ་ཐུག་འཕྲད་བྱེད་མྱོང་ཡོད་མཁན་ཞིག་ཡིན་ཞིང་། ཕྱི་ལོ་2015་ལོར་རྒྱ་ནག་གཞུང་གིས་རྒྱ་ནག་དང་སོག་ཡུལ་གྱི་འབྲེལ་ལམ་དེ་སྔ་བྱུང་མྱོང་མེད་པའི་བཟང་པོ་ཞིག་ཡོད་པ་ཡང་འགྲེལ་བརྗོད་བྱེད་མྱོང་ཡོད་པ་རེད། ཁོང་ལ་ཨ་མི་རི་ཀའི་གསར་འགྱུར་དུས་དེབ་The Atlantic་གིས་བཅར་འདྲི་ཞུ་སྐབས། རྒྱ་ནག་གིས་སོག་ཡུལ་ཐོག་བཟུང་བའི་སྲིད་བྱུས་ལ་སྐྱོན་བརྗོད་ཆེན་པོ་གནང་འདུག་ལ། འདི་ནི་སོག་ཡུལ་གྱི་དཔོན་རིགས་ཁྲོད་ནས་འཛེམ་ཟོན་མེད་པར་རྒྱ་ནག་ལ་སྐྱོན་བརྗོད་གནང་མཁན་ཉུང་ཤས་གྲས་ཤིག་ཡིན་པ་རེད། ཡང་ཁོང་ལ་ཨ་མི་རི་ཀའི་གསར་འགྱུར་དུས་དེབ་དེའི་གསར་འགོད་པས། ཕྱི་ལོ་2016་ལོར་རྒྱ་ནག་གི་གནོན་ཤུགས་འོག་སོག་ཡུལ་གྱི་ཕྱི་སྲིད་བློན་ཆེན་གྱིས་ཏཱ་ལའི་བླ་མ་མཆོག་སོག་ཡུལ་དུ་ཕེབས་རྒྱུ་བཀག་འགོག་དགོས་ལུགས་བརྗོད་པ་དེའི་ཐོག་དགོངས་ཚུལ་བཀའ་འདྲི་ཞུས་པར་ཁོང་གིས། ངས་ད་ལྟ་ཡོངས་གྲགས་ཀྱི་ཐོག་ནས་ང་ཚོ་སོག་པོའི་ཡུལ་མི་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་སོག་ཡུལ་དུ་ཆིབས་བསྒྱུར་སྐྱོང་རྒྱུར་རྟག་ཏུ་དགའ་བསུ་ཞུ་གི་རེད་ཅེས་བརྗོད་རྒྱུ་ཡིན་པ་གསུངས་འདུག། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དང་ཨ་མི་རི་ཀའི་བོད་མིའི་སྤྱི་གླིང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཟླ་12་པའི་ཚེས་27་ཉིན་ཨ་མི་རི་ཀའི་ཁུལ་གྱི་བོད་རིགས་ཚོར་དམིགས་གནང་མཛད་དེ། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་རྒྱལ་སྲས་ལག་ལེན་སོ་བདུན་མ་དང་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་སྒོ་ནས་ཆོས་འབྲེལ་གསུང་ཆོས་སྩོལ་གནང་མཛད་རྒྱུ་ཡིན་པ་རེད། ཉེ་ལམ་ཨ་མི་རི་ཀའི་གཞུང་གིས་རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་གྱི་རྒྱུན་ལས་འཐུས་མི་14་ལ་དཔལ་འབྱོར་དང་ཨ་མི་རི་ཀའི་ནང་འགྲིམ་འགྲུལ་བཀག་སྡོམ་གྱི་ཉེས་ཆད་བཀལ་བའི་ཁོངས་སུ། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པ་པད་མ་འཕྲིན་ལས་ཀྱི་མིང་ཡང་ཡོད་ཅིང་། ཁོང་ནི་དེ་སྔོན་བོད་རང་སྐྱོང་ལྗོངས་ནང་བོད་མིའི་ཐོག་དྲག་རྩུབ་ཀྱི་བྱ་ཐབས་འཛིན་མཁན་ཞིག་ཡིན་པ་དང་། ལྷག་པར་དུ་པད་མ་འཕྲིན་ལས་ནི་ཕྱི་ལོ་2008་ལོར་བོད་ནང་ཞི་རྒོལ་ཆེན་མོ་བྱུང་སྐབས་བོད་མིར་དྲག་གནོན་བྱེད་མཁན་གཙོ་བོ་ཞིག་ཡིན་པ་བོད་ཀྱི་ཆབ་སྲིད་བཙོན་ཟུར་འཇམ་དཔལ་སྨོན་ལམ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། སྤྱི་ཟླ་12་ཚེས་7་ཉིན་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་གི་དཔོན་རིགས་14་ལ་ཧོང་ཀོང་གི་དམངས་གཙོ་ཐོག་དམ་དྲག་བྱེད་བཞིན་པའི་ཉེར་ལེན་གྱིས་ཨ་རིར་ཡོང་རྒྱུར་དཔལ་འབྱོར་དང་ཐོངས་མཆན་བཀག་སྡོམ་གྱི་ཉེས་ཆད་བཀལ་བ་གསལ་བསྒྲགས་བྱས་ཡོད་ཅིང་། དཔོན་རིགས་དེ་ཚོ་ནི་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ཚོགས་གཞོན་ཁག་དང་། དེ་མིན་རྒྱ་ནག་དམར་ཤོག་ཚོགས་པའི་འཐུས་མི་ཁག་ཅིག་ཡིན་པ་རེད། དེ་ཡང་ད་རེས་ཨ་རི་གཞུང་གིས་ཉེས་ཆད་བཅད་པའི་ཁོངས་སུ་ཡོད་པའི་པད་མ་འཕྲིན་ལས་ནི་བོད་རང་སྐྱོང་ལྗོངས་ཀྱི་སྲིད་གཞུང་ནང་དུས་ཡུན་རིང་ཤོས་ཀྱི་བོད་རིགས་མཐོ་རིམ་ལས་བྱེད་ཞིག་ཆགས་ཡོད། ཨ་རིའི་གནས་སྡོད་བོད་ཀྱི་ཆབ་སྲིད་བཙོན་ཟུར་འཇམ་དཔལ་སྨོན་ལམ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གནད་དོན་འདིའི་སྐོར་གསུངས་དོན། ད་པད་མ་འཕྲིན་ལས་ཁོ་རང་ལ་ཆ་མཚོན་པ་ཡིན་ན། ད་བོད་རང་སྐྱོང་ལྗོངས་སྲིད་གཞུང་གི་ནང་ལོགས་རྒྱུན་རིང་པོ་ཞེ་པོ་ལས་ཀ་བྱེད་མཁན་གྱི་ད་བོད་རིགས་ཀྱི་མཐོ་རིམ་ལས་བྱེད་ཅིག་ཆགས་བསྡད་ཡོད་རེད། ད་ཁོ་རང་བོད་རང་སྐྱོང་མི་དམངས་སྲིད་གཞུང་གི་དྲུང་ཡིག་བྱས་ཡོད་རེད། ད་ནང་བཞིན་བོད་རང་སྐྱོང་མི་དམངས་སྲིད་གཞུང་གི་ཀྲུའུ་ཞི་གཞོན་པ། ག་ཟེར་རེད། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་ཨ་ནི་དྲུང་ཆེ་གཞོན་པ་སོགས་ཀྱི་ད་འགན་འཁུར་མྱོང་རྒྱུ་མི་ཅིག་རེད། ཡང་འཇམ་དཔལ་སྨོན་ལམ་ལགས་ཀྱིས་པད་མ་འཕྲིན་ལས་བོད་རང་སྐྱོང་ལྗོངས་ཀྱི་གུང་ཁྲན་ཚོགས་པའི་དྲུང་ཆེ་གཞོན་པའི་ལས་གནས་དུས་ཡུན་རིང་བོད་ཐོག་ཧ་ཅང་སྲིད་བྱུས་དྲག་པོ་འཛིན་ཡོད་པ་མ་ཟད། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཡང་ཡང་ཞུས་ཡོད་པ་འགྲེལ་བརྗོད་གནང་གི་འདུག། རིན་པོ་ཆེ་འདས་པ་དེ་སྐབས་དེ་དུས་ག་དུས་ཡིན་ནའི་ད་པེ་ཅིང་ལ་ག་རེ་ཕྱི་ཟླ་3་པའི་ནང་རྒྱ་ནག་ག་དུས་ལོ་ལྟར་ཆར་ཅན་ཚོགས་ཡག་མི་མང་འཐུས་མི་ཚོགས་ཆེན་ཚོགས་དུས་སྐབས་ལ་ག་དུས་ཡིན་ནའི་ཅིག་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཡག་དང་དེ་འདྲའི་ཤུགས་ཆེན་པོ། ལྷག་པར་དུ་ཨ་ནི་2015་དང་དེ་ཚོའི་ལོ་ལ་ཨ་ནི་སྐུ་མདུན་གྱི་ཡང་སྲིད་སྐོར་ལ་ཨ་ནི་དཔེ་མ་སྲིད་ཀྱི་དྲག་པོ་དེ་འདྲ་ད་མཚན་སྨད་ཧང་སང་མཚན་སྨད་དེ་འདྲ་ཞུས་ཡོད་རེད། མི་དེ་ག་དུས་ཡིན་ནའི་ཅིག་སྐྱབས་མགོན་རིན་པོ་ཆེ་གི་སྐུའི་ཡང་སྲིད་དང་དེ་ཚོ་ཚང་མའི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། དེ་ཚང་མ་ཐོབ་ཐང་ཚང་མ་རྒྱ་ནག་ལ་ཡོད་རེད་ཟེར་ཡ་རེད། ད་ལ་སོགས་པ་ད་ག་ཚད་སྐབས་དེ་དུས་སྐད་ཆ་ཁ་ཤས་སྤེལ་ཏེ་ཧང་སང་ཡང་དེ་འདྲ་བོད་པའི་བློ་ཡུལ་མ་བྱུང་ཡ་སྐད་ཆ་དེ་འདྲ་ཁོས་བཤད་ཡོད་རེད། ཡང་བཞུགས་སྒར་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཚེ་བརྟན་ལགས་ཀྱིས། པད་མ་འཕྲིན་ལས་ཀྱིས་བོད་ནང་ཕྱི་ལོ་2008་ལོར་ས་བྱི་ཞི་རྒོལ་བྱུང་བའི་རྗེས་སུ། བོད་ཀྱི་གྲོང་གསེབ་དང་སློབ་གྲྭ་ཁག་གི་ནང་ཏང་གི་སྲིད་བྱུས་སྐོར་སློབ་གསོ་སྤེལ་བ་སོགས་བྱས་ཡོད་པ་འགྲེལ་བརྗོད་གནང་གི་འདུག། བོད་ཀྱི་ས་ཁུལ་གྱི་ད་གྲོང་གསེབ་ས་ཁུལ་དང་ཞིང་འབྲོག་ས་ཁུལ་དང་དེ་འདྲའི་ནང་ལ་ཡང་མར་ཏང་གི་སྒྲིག་འཛུགས་མར་འཛུལ་ཞུགས་བྱས་རྗེས། དེ་སྔོན་དང་མ་འདྲ་བར་འཛུལ་ཞུགས་བྱས་རྗེས་ཨ་ནི་ཏང་ཡོན་ལས་བྱེད་བཏང་ཡ་དང་ཨ་ནི་དེ་འདྲའི་ལས་དོན་རུ་ཁག་གི་དེ་འདྲའི་མི་ཉུང་མཐའ་ལ་གཉིས་དེ་འདྲའི་མར་བཏང་། ཨ་ནི་དགོན་པ་ཁག་ལ་ཡང་ཨ་ནི་ལས་དོན་རུ་ཁག་བཙུགས་ཐུབ་བཞག་ཡ་ལ་སོགས་པ་དེ་འདྲ་བྱས་རྗེས་ཨ་ནི་ཏང་གི་སྒྲིག་འཛུགས་ཨ་ནི་བོད་ཀྱི་ད་ལྟ་གྲོང་གསེབ་དང་ཞིང་འབྲོག་གི་ས་ཁུལ་དང་ཨ་ནི་སློབ་གྲྭའི་ནང་ལོགས་ལ་དེ་འདྲའི་ནང་ལོགས་ལ་ཡང་འཛུལ་ཞུགས་བྱས་རྗེས། དེ་སྔོན་དང་མ་འདྲ་བར་འཛུལ་ཞུགས་བྱས་རྗེས་ཨ་ནི་དེ་འདྲའི་གི་ཏང་བཀའ་དྲིན་ཆེན་པོ་ཡིན་པའི་གི་ཨ་ནི་སེམས་གསོ་ཕུལ་ཡ་དང་ཨ་ནི་ཏང་ལ་ཡང་ཨ་ནི་བརྩི་འཇོག་བྱེད་དགོས་པ་དང་ཏང་གི་བཀའ་དྲིན་དེ་ཨ་ནི་བསམ་ཤེས་བྱེད་ཐུབ་པ་དེ་འདྲའི་གི་རྨང་གཞི་ལ་ཡང་འཛུལ་རྗེས་དེ་འདྲའི་གི་ཁོང་ཚོ་སྲིད་བྱུས་ཅིག་སྤེལ་བསྡད་ཤག། གཞི་རྩའི་རྒྱ་ནག་གཞུང་གིས་ཧོང་ཀོང་ཐོག་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་གཞི་ལག་བསྟར་བྱེད་འགོ་བཙུགས་པ་ནས་བཟུང་། ཧོང་ཀོང་གྲོས་ཚོགས་ཀྱི་འཐུས་མི་དང་དེ་བཞིན་དམངས་གཙོའི་ལས་འགུལ་བ་འཇུ་བཟུང་བཙོན་འཇུག་སོགས་དམ་དྲག་གི་ལས་དོན་ཤུགས་ཆེ་སྤེལ་བར་འཛམ་གླིང་དམངས་གཙོའི་ཡུལ་གྲུ་ཁག་གིས་ངོ་རྒོལ་དང་སྐྱོན་བརྗོད་ཆེན་པོ་བྱས་ཤིང་། ད་རེས་ཨ་རིའི་གཞུང་གིས་དཔལ་འབྱོར་དང་ཨ་རིའི་ནང་ཡོང་རྒྱུའི་འགྲིམ་འགྲུལ་དམ་དྲག་གི་ཉེས་ཆད་དེ་དག་མིང་འདོན་བྱས་པའི་དཔོན་རིགས་14་ཙམ་མ་ཡིན་པར། ཁོང་ཚོའི་ནང་མི་ཉེ་འབྲེལ་གྱི་ཐོག་ལ་ཡང་དེ་མཚུངས་ཉེས་ཆད་ཕོག་རྒྱུ་ཡིན་པ་རེད་འདུག། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་ནག་གཞུང་གིས་རྒྱ་ནག་ཧྲན་ཆི་ཞིང་ཆེན་ནང་ཡོད་པའི་ནང་པའི་གནས་ཆེན་རྒྱ་ནག་རི་བོ་རྩེ་ལྔའི་ཁུལ་དུ་འཛུགས་སྐྲུན་གྱི་ལས་གཞི་སྤེལ་བའི་ས་ཁོངས་སུ་ཚུད་པའི་གྲོང་སྡེ་12་གཏོར་བཤིག་གཏོང་རྒྱུའི་འཆར་གཞི་ཡོད་པའི་ཁྲོད། དང་ཐོག་གནས་ཆེན་དང་བར་ཐག་ཉེ་ཤོས་སྡེ་པ་ཆུང་ཆུང་བཞི་ཡི་ཁྱིམ་ཚང་དང་ཚོང་ཁང་མང་པོ་གཏོར་བཤིག་བྱེད་རྒྱུ་ཡིན་འདུག། གང་མགྱོགས་གནས་སྤོར་དགོས་པའི་བརྡ་ལན་ཡང་འབྱོར་ཡོད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་པ་ཞིག་གིས་བརྗོད་ཡོད་པ་རེད། ཁོང་གིས་གསུངས་ན། དེ་དག་གི་ཁོངས་སུ་ལོ་མང་རིང་རྒྱ་ནག་རི་བོ་རྩེ་ལྔར་བོད་ཀྱི་ཚོང་རྫས་སོགས་ཅ་དངོས་འདྲ་མིན་ཚོང་ལས་གཉེར་མཁན་བོད་མིའི་ཚོང་ཁང་30་ཙམ་ཡོད་པ་དེ་དག་ཀྱང་གནས་སྤོར་བྱེད་དགོས་པ་ཆགས་ཡོད་འདུག། ཁུལ་དེར་བོད་མིའི་ཁྲོམ་ར་ལྟ་བུ་ཞིག་ཆགས་ནས་ཚང་མས་དོ་སྣང་བྱེད་ཡུལ་དུ་གྱུར་ཡོད་པ་མ་ཟད། བོད་རིགས་གནས་མཇལ་དུ་ཡོང་མཁན་ཚོར་ཡང་ཕན་ཐོགས་གང་འཚམ་ཡོང་བཞིན་ཡོད་འདུག། འོན་ཀྱང་ད་ཆ་གློ་བུར་འཛུགས་སྐྲུན་ལས་གཞིའི་ཁོངས་སུ་ཚུད་ནས་གནས་སྤོར་བྱེད་དགོས་པའི་དཀའ་ངལ་འཕྲད་བཞིན་ཡོད་འདུག་པ་དང་། བོད་མི་ཚོང་པ་མང་པོས་ཚོང་པ་གཞན་དང་མཉམ་དུ་གྲངས་ཉུང་མི་རིགས་ཀྱི་ཚོང་ལས་ལ་དམིགས་བསལ་གོ་སྐབས་སྤྲོད་རྒྱུའི་རེ་བ་བྱས་ཡོད་ཀྱང་ཉན་འཇོག་བྱེད་མཁན་བྱུང་མི་འདུག་ལ། ད་ལྟ་བོད་མིའི་ཚོང་ཁང་དེ་དག་ས་ཆ་གཞན་དུ་གནས་སྤོ་མི་བྱེད་ཐུ་མེད་ཆགས་ཡོད་པ་དང་། རྒྱ་ནག་གཞུང་ཕྱོགས་ནས་བཙན་བཀའ་བཏང་བ་ཙམ་ལས་གནས་སྤོ་བྱ་སའི་ས་ཆ་གོ་སྒྲིག་ཡང་མེད་པ་གནས་ཚུལ་མཁོ་སྤྲོད་པ་དེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གི་ནང་བསྟན་གནས་རིའི་གྲགས་ཅན་བཞིའི་ཡ་གྱལ་འཇམ་དཔལ་དབྱངས་ཀྱི་གནས་མཆོག་རི་བོ་རྩེ་ལྔ་ནི་རྒྱ་ནག་གི་ཧྲན་ཞི་ཞིང་ཆེན་ཝུ་ཐེ་རྫོང་གི་བྱང་ཤར་དུ་ཆགས་ཡོད་པ་དང་། རི་དེ་རྩ་བ་གཅིག་ལ་རྩེ་མོ་ལྔ་ཡོད་པས་མིང་དེ་ལྟར་དུ་ཐོགས་པ་ངོས་འཛིན་བྱེད་བཞིན་ཡོད་པ་རེད། ཡུ་རོབ་མཐུན་ཚོགས་ཀྱི་འཛིན་སྐྱོང་ལྷན་ཚོགས་ནས་ཨ་མི་རི་ཀའི་རྗེས་སུ་འབྲངས་ནས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་མཁན་ལ་ཉེས་ཆད་འགེལ་རྒྱུའི་ལམ་ལུགས་གཏན་འབེབས་གནང་ཡོད་ཅིང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ལམ་ལུགས་སྒྲོམ་གཞི་འདིའི་ནང་བོད་ནང་ལོ་ངོ་བཅུ་ཕྲག་མང་པོར་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནས་ཚུལ་རྣམས་སྒྲོམ་གཞི་འདིར་ཏག་ཏག་རན་འཚམ་ཡོད་པ་འགྲེལ་བརྗོད་གནང་འདུག། གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཡུ་རོབ་མཐུན་ཚོགས་ཀྱིས་གོ་ལ་ཕྱིར་འགྲོ་བ་མི་ཡི་ཐོབ་ཐང་བརྡལ་བཤིག་གཏོང་མཁན་ལ་ཉེས་ཆད་འགེལ་རྒྱུའི་ལམ་ལུགས་གཏན་འབེབས་གནང་བ་རེས་གཟའ་ཟླ་བའི་ཉིན་གསལ་བསྒྲགས་གནང་ཡོད་པ་ལྟར། བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་ལ་གཞིགས་པའི་ཡུ་རོབ་མཐུན་ཚོགས་ཀྱི་ཉེས་ཆད་འགེལ་བའི་ལམ་ལུགས་དང་སྒྲོམ་གཞི་འདིའི་འོག་ནས། རྒྱ་ནག་རྒྱལ་ཡོངས་དང་ཞིང་ཆེན་རིམ་པ། ས་གནས་དཔོན་རིགས་བཅས་པར་ཉེས་ཆད་འགེལ་དགོས་པར། ཡུ་རོབ་མཐུན་ཚོགས་ཁྱབ་ཁོངས་རྒྱལ་ཁབ་27་ཡོད་པ་ཚོར་འབོད་སྐུལ་ཞུ་གི་ཡོད་ཅེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་སྡེ་ཚན་གྱི་འགན་འཁུར་བ། ཝིན་སེན་མེ་ཏིན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་བྱུང་། And we really encourage the EU member states to use this new sanction regime against Chinese leaders who have committed this human rights violation in Tibet. ཡུ་རོབ་མཐུན་ཚོགས་ཀྱི་ཁྱབ་ཁོངས་རྒྱལ་ཁབ་ཚོའི་ངོས་ནས་ཉེས་ཆད་འགེལ་རྒྱུའི་སྲིད་ཇུས་བྱ་ཐབས་འདིའི་འོག་ནས་ལོ་ངོ་བཅུ་ཕྲག་མང་པོར་བོད་ནང་གདུག་རྩུབ་ཀྱི་སྲིད་ཇུས་ལག་བསྟར་བྱེད་མཁན་གྱི་རྒྱ་ནག་དཔོན་རིགས་ཚོའི་ཐོག་ལ་དོ་དམ་དང་བཀག་སྡོམ་གྱི་ཉེས་ཆད་འགེལ་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་བྱུང་། ཡུ་རོབ་མཐུན་ཚོགས་ཀྱི་ངོས་ནས་འཛམ་གླིང་གོ་ལ་འདིའི་ནང་ མི་རིགས་རྩ་བརླག་དང་མི་སྤྱོད་ལས་འདས་པའི་ནག་ཉེས་བཟོ་མཁན། མནར་གཅོད་གཏོང་མཁན་དང་ཁྲིམས་ལུགས་ཀྱི་རྒྱ་ལས་འདས་ནས་མི་གསོད་བྱེད་མཁན་དང་། གཞན་ཡང་འགྲོ་བ་མི་ཡི་ཐོབ་ཐང་བརྡལ་བཤིག་གཏོང་མཁན་གྱི་འབྲེལ་ཡོད་འགན་འཁུར་བ་ངོས་འཛིན་བྱུང་བ་ཚོ་ཡུ་རོབ་ནང་འགྲོ་འོང་བཀག་འགོག་དང་འགན་འཁྲི་ཡོད་པ་དེ་དག་གི་རྒྱུ་དངོས་བཅས་པ་གཞུང་བཞེས་རྩིས་ལེན་བྱ་རྒྱུའི་མེག་ནེ་ཚ་ཀི་ཉེས་ཆད་ལམ་ལུགས་ལག་བསྟར་བྱེད་རྒྱུ་གཞུང་འབྲེལ་གཏན་འབེབས་བྱུང་བ་ཕྱི་ཟླ་12ཀྱི་ཚེས་7ཉིན་གསལ་བསྒྲགས་གནང་ཡོད་པ་རེད། So we believe that what is happening in Tibet is really fitting into the framework of this new regime. དེ་འདྲ་ཡིན་དུས་ཡུ་རོབ་མཐུན་ཚོགས་ཀྱི་ཉེས་ཆད་ལམ་ལུགས་ཀྱི་སྒྲོམ་གཞི་འདིའི་ནང་བོད་ཀྱི་ནང་དུ་བྱུང་བཞིན་པའི་གནས་ཚུལ་རྣམས་ཏག་ཏག་རན་མཚམས་ཡོད་པ་མཐོང་གི་ཡོད་པ་དང་། འོན་ཀྱང་འདིའི་ཐད་ཐག་གཅོད་ག་འདྲ་བྱེད་མིན་འདི་ནི་གནད་འགག་ཅིག་ཆགས་རྒྱུ་ཡིན་ཅིང་། ཉེས་ཆད་འགེལ་སའི་ཐོ་གཞུང་ནང་མི་སྒེར་དང་སྒྲིག་འཛུགས་ཀྱི་ངོ་བོ་བྱས་པ་ཡུ་རོབ་མཐུན་ཚོགས་ཀྱི་རྒྱལ་ཁབ་ཚོས་མཐུན་ཚོགས་ཀྱི་འཛིན་སྐྱོང་ལྷན་ཚོགས་ཀྱི་བློན་ཆེན་རིམ་པར་མགོ་འབུལ་ཞུས་ནས། འདིའི་ནང་དུ་སྤྱི་མོས་ཀྱི་ཐག་གཅོད་གནང་དགོས་པ་ཞིག་ཡིན་པ་འདི་ནི་འགག་རྩར་གྱུར་སྲིད་པ་རེད་ཅེས་གསུངས་ཀྱི་འདུག། We will at ICT certainly follow up with member states and see and identify who wants to, you know, take a leading role in this. རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་རྒྱ་ནག་གི་དཔོན་རིགས་དང་གཞུང་གི་སྒྲིག་འཛུགས་རྣམས་ཐོ་གཞུང་འདིའི་ནང་དུ་མིང་འདོན་ཡོང་རྒྱུར། ཡུ་རོབ་མཐུན་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཁོངས་ནས་སུས་སྣེ་ཁྲིད་གནང་རྩིས་ཡོད་མེད་རྩད་ཞིབ་བྱས་ཏེ། འབྲེལ་ཡོད་ཚོར་ཞུ་སྐུལ་གནང་རྒྱུ་ཡིན་པ་དང་། དེའི་ཐད་ལ་མཇུག་འདེད་གནང་རྒྱུ་ཡིན་པ་མ་ཟད། ཚོགས་སྒེར་གཞན་ཁག་ནས་ཀྱང་དེ་ལྟར་གནང་བའི་རེ་བ་བྱེད་ཀྱི་ཡོད་ཅེས་ཝིན་སན་མེ་ཏན་ལགས་ཀྱིས་མུ་མཐུད་ནས་འགྲེལ་བརྗོད་གནང་གི་འདུག། ཡུ་རོབ་མཐུན་ཚོགས་ནི་འཛམ་གླིང་ནང་ཚོང་དོན་གྱི་ཁྲོམ་ར་ཆེ་ཤོས་དང་དམངས་གཙོའི་ལྟ་གྲུབ་མཉམ་འཁྱེར་གོང་འཕེལ་གཏོང་མཁན་གནད་འགག་ཅན་ཞིག་ཡིན་པས། ད་བར་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་སྲུང་སྐྱོབ་ཐད་གནད་ལ་འཕིགས་པའི་ལས་དོན་གནང་རྒྱུར་ལམ་ལྷོང་བྱུང་མེད་པར་ངོས་འཛིན་གནང་གི་ཡོད་པས། མཐུན་ཚོགས་ཀྱི་ཉེས་ཆད་འགེལ་བའི་ལམ་ལུགས་འདི་བཞིན། འདྲ་མཉམ་གྱི་ཁྲིམས་ཡིག་མེག་ནིས་ཀི་ཨེཀ་ཊི་ཞེས་པ་ལས་དཔེ་བླངས་པ་ཞིག་ཡིན་པ་དང་། འདི་ནི་རུ་སུའི་བཙོན་ཁང་དུ་འདས་གྲོངས་སུ་གྱུར་བའི་ཨ་མི་རི་ཀའི་ཁྲིམས་རྩོད་པ་སར་ཇི་མེག་ནིས་ཀི་གི་མཚན་ལས་ཐོགས་པ་ཞིག་དང་། ཁོང་གི་ངོས་ནས། གཞུང་གི་དཔོན་རིགས་མང་པོ་ཞིག་ཁྲིམས་འགལ་གྱི་ལས་དོན་ཆེ་ཁག་ནང་ལག་འབྲེལ་ཡོད་པ་གསལ་སྟོན་གནང་མཁན་གྱི་ཆ་ནས་གྲགས་ཆེར་གྱུར་བ་ཞིག་ཡིན་པ་རེད། བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་བཅས་ཐུན་མོང་གིས་སྙན་སྒྲོན་ཞུ་གི་ཡོད། འཕགས་བོད་འབྲེལ་མཐུད་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་ཆེན་དེ་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་རྒྱལ་ས་གོ་ཧ་ཊིར་ཉིན་གྲངས་གཉིས་རིང་སྐོང་ཚོགས་གནང་ཞིང་། མ་འོངས་པར་བོད་ཀྱི་རང་དབང་དང་རྒྱ་གར་གྱི་སྲུང་སྐྱོབ་དང་འབྲེལ་བའི་ལས་དོན་རིམ་པ་འདྲ་མིན་སྤེལ་རྒྱུ་སོགས་ཀྱི་གྲོས་ཆོད་བཞག་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། འཕགས་བོད་འབྲེལ་མཐུད་ཚོགས་པའི་ངོས་ནས་ལོ་གཉིས་རེའི་མཚམས་སུ་རྒྱ་གར་གྱི་མངའ་སྡེ་ཆེ་ཁག་ནང་འགན་འཛིན་ལྷན་ཚོགས་ཀྱི་ཚོགས་ཆེན་སྐོང་ཚོགས་གནང་གི་ཡོད་པ་བཞིན། འདི་ལོའི་ཚོགས་ཆེན་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་རྒྱལ་ས་གོ་ཧ་ཊིའི་ནང་ཟླ་བ་འདིའི་ཕྱི་ཚེས་15དང་16བཅས་ཉིན་གཉིས་རིང་འཚོགས་ཡོད་པ་དང་། ཚོགས་ཆེན་ཐོག་ད་ལྟའི་འཛམ་གླིང་གི་གནས་བབ་ཐོག་བོད་ཀྱི་རང་དབང་དང་། རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་དང་གཏོང་བཞིན་པ། འཕགས་བོད་འབྲེལ་མཐུད་ཚོགས་པ་དེ་ཉིད་ཚགས་ཚུད་སྲ་བརྟན་ཡོང་ཐབས་བཅས་ཀྱི་བརྗོད་གཞིའི་ཐོག་གོ་བསྡུར་གནང་པའི་བརྒྱུད་རིམ་གྲོས་ཆོད་ཁག་བདུན་འཇོག་གནང་ཡོད་པ་དེ་ཡང་། དང་པོ། ཕྱི་ལོ་2021ལོའི་ནང་གོ་ཧ་ཊི་ནས་རྟ་དབང་དང་བོད་ཀྱི་ས་མཚམས་བར་གཞི་རྒྱ་ཆེ་བའི་གོམ་བགྲོད་ཀྱི་ལས་འགུལ་ནང་མི་1000མཉམ་ཞུགས་གནང་རྒྱུ། གཉིས་པ། གཙང་ཆུ་དང་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ལས་འགུལ་གང་མང་སྤེལ་རྒྱུ། གསུམ་པ། རྒྱལ་ཞེན་ཆེད་དུ་ཁྲག་སྦྱིན་གྱི་ལས་འགུལ་སྤེལ་རྒྱུ། བཞི་པ། ཚོགས་པ་ཚགས་ཚུད་དང་རྒྱ་སྐྱེད་ཆེད་དུ་དཔལ་འབྱོར་བསྡུ་རུབ་གནང་རྒྱུ། ལྔ་པ། ཚོགས་པ་ཚགས་ཚུད་དང་རྒྱ་སྐྱེད་ཀྱི་དགོས་མཁོ་གཙོ་བོ་དེ་བོད་ཀྱི་རྩ་དོན་དང་རྒྱ་གར་གྱི་སྲུང་སྐྱོབ་ཆེད་དུ་ཡིན་པ། དྲུག་པ། ད་ལྟའི་དུས་སྐབས་འདིར་རྒྱ་ནག་དེ་བཞིན་རྒྱ་གར་གཙོས་པའི་འཛམ་གླིང་ནང་གི་རྒྱལ་ཁབ་མང་པོ་ཞིག་ལ་རྩོད་རྙོག་བཟོ་མཁན་གྱི་རྒྱལ་ཁབ་ཞིག་ཆགས་ཡོད་དུས། ཚོགས་པའི་ངོས་ནས་དེར་ཁེ་ཕན་གྱི་ཁོར་ཡུག་བསྐྲུན་ཐབས་བྱ་རྒྱུ། བདུན་པ། བོད་ཀྱི་རྩ་དོན་ཆེད་དུ་འབྲི་རྩོམ་གང་མང་སྤེལ་རྒྱུ་སོགས་ཡིན་པ་རེད་འདུག། ཡང་ཐེངས་འདིའི་ཚོགས་འདུའི་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ནས་ཚོགས་འདུ་དབུ་འབྱེད་ཀྱི་གཏམ་བཤད་ནང་། འཛམ་གླིང་ནང་བོད་པའི་གནད་དོན་དེ་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་རྒྱབ་སྐྱོར་ཐོག་ནས་ནུས་པ་ཤུགས་ཆེན་པོ་ཐོན་གྱི་ཡོད་པ་བཞིན། རྣམ་པ་ཚོའི་ངོས་ནས་ཀྱང་མུ་མཐུད་ནས་བོད་དོན་བདེན་མཐའ་མ་གསལ་བར་དུ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་གནང་འདུག། ད་རེས་ཀྱི་ཚོགས་འདུའི་ཐོག་སྐུ་མགྲོན་གཙོ་བོ་འཕགས་བོད་འབྲེལ་མཐུད་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་སྐུ་ཞབས་ཨིན་དྲེཤ་ཀུ་མར་མཆོག་དང་། བོད་དོན་རྒྱབ་སྐྱོར་ཚོགས་པའི་ནང་མའི་འབྲེལ་མཐུད་པ་སྐུ་ཞབས་ཨར་ཀེ་ཁི་རི་མེ་མཆོག་དང་། གཞན་ཧིན་རྡུའི་བླ་ཆེན་ཁག་དང་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་། ས་གནས་འདྲ་མིན་ནས་ཚོགས་བཅར་བ་150ལྷག་ཕེབས་ཡོད་པ་རེད་འདུག། འཕགས་བོད་འབྲེལ་མཐུད་ཚོགས་པ་དེ་བཞིན་ཐོག་མར་ཕྱི་ལོ་1999ལོར་སྐུ་ཞབས་ཨིན་དྲེཤ་ཀུ་མར་མཆོག་ནས་འགན་རྐང་བཞེས་པའི་ཐོག་གསར་འཛུགས་གནང་པ་ཞིག་དང་། ད་ལྟའི་ཆར་ཚོགས་པ་དེ་རྒྱ་གར་རྒྱལ་ཡོངས་ནང་གི་མངའ་སྡེ་ཕལ་ཆེ་བའི་ནང་ཡན་ལག་ཚོགས་པ་འཛུགས་ཐུབ་པ་བྱུང་ཡོད་པ་རེད་འདུག། སྤྱིར་རྒྱ་གར་ནང་བོད་དོན་རྒྱབ་སྐྱོར་ཚོགས་པ་མང་དག་ཞིག་ཡོད་ན་ཡང་། འཕགས་བོད་འབྲེལ་མཐུད་ཚོགས་པ་དེ་བཞིན་སྲིད་དོན་ཚོགས་པ་དང་སྤྱི་ཚོགས་ཞབས་ཞུ་ཚོགས་པ་གཉིས་ཀྱིས་སྣེ་ཁྲིད་པའི་ཚོགས་པ་ཞིག་ཆགས་ཀྱི་ཡོད་དུས། ད་ ད་བར་ཚོགས་པ་དེ་ཚགས་ཚུད་ངང་གནས་ཐུབ་པ་དང་གྲུབ་འབྲས་ཐོན་པའི་ལས་དོན་ཡང་མང་དག་ཞིག་སྤེལ་ཐུབ་པ་བྱུང་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ནས་ཕྱི་ཟླ་12པའི་ཚེས་8ཉིན་འགན་སྲུང་གནད་དོན་དང་འབྲེལ་བའི་ཐད་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་740ཐམ་པ་སྔོན་རྩིས་བཀའ་འཁྲོལ་ཁྲིམས་འཆར་བཏོན་ཡོད་པ་དེའི་ནང་། རྒྱ་ནག་གིས་རྒྱ་གར་ས་མཚམས་ཐོག་བཙན་རྒོལ་བྱེད་རྒྱུ་མཚམས་འཇོག་དགོས་པའི་ཚིག་བརྗོད་འཁོད་ཡོད་པ་རེད། འདི་ནི་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གི་ཚོར་བ་ཙམ་ལས་ལག་བསྟར་ཁྲིམས་ཡིག་ཞིག་མིན་ན་ཡང་། གྲོས་ཆོད་ནང་ཚིག་བརྗོད་འདི་ལྟ་བུ་འཁོད་པ་ཙམ་གྱིས་རྒྱ་ནག་ལ་བརྡ་ལན་གསལ་པོ་ཞིག་མཚོན་གྱི་ཡོད་པ་གྲོས་འགོ་འདོན་མཁན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་རྒྱ་གར་གྱི་རིགས་རྒྱུད་ཡིན་པ་སྐུ་ཞབས་རཱ་ཇཱ་ཀིར་ཤ་མུར་ཐི་ལགས་ཀྱིས་གསུངས་འདུག་སྐུ་ཞབས་ཀིར་ཤ་མུར་ཐི་ལགས་ཀྱིས་ཐེངས་འདིའི་ཁྲིམས་འཆར་དེས་རྒྱ་ནག་ཕྱོགས་ནས་རྒྱ་གར་ལ་དམག་འཁྲུག་གི་འཁྲུག་རྐྱེན་སློང་པ་དེ་ནི་ནམ་ཡང་བཟོད་དཀའ་བ་ཞིག་ཡིན་པ་ཨ་མི་རི་ཀས་བརྡ་ལན་གསལ་པོ་ཞིག་སྤྲད་པ་མཚོན་ཐུབ་ཀྱི་རེད་ཅེས་བརྗོད་འདུག་རྒྱ་གར་གྱི་དམག་དཔོན་ཟུར་པ་དང་ཡང་རྒྱ་གར་གྱི་དམག་དོན་ཉམས་ཞིབ་པ་སྐུ་ཞབས་དྷུ་རུབ་ཀ་ཅུག་ལགས་ཀྱིས། ཐེངས་འདིའི་ཨ་རིའི་འགན་སྲུང་གནད་དོན་དང་འབྲེལ་བའི་ཁྲིམས་འཆར་དེས། ཨ་རི་རང་ཉིད་ཀྱི་མཐུན་ཕྱོགས་རྒྱལ་ཁབ་དང་ལྷག་པར་རྒྱ་གར་དང་ཞི་བདེ་རྒྱ་མཚོའི་ས་ཁུལ་ཁག་ལ་རྒྱབ་སྐྱོར་ཤུགས་ཆེ་ཡོད་པ་མཚོན་ཐུབ་པ་རེད་ཅེས་དང་། ད་དུང་ཨ་རིའི་ངོས་ནས་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་རྒྱ་ནག་གི་དམག་སྟོབས་ཤུགས་རྐྱེན་འགོག་ཐབས་སླད་མ་དངུལ་ཟུར་དུ་གཏོང་འཆར་ཡོད་པ་ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཡང་རྒྱ་གར་གྱི་དམག་དཔོན་ཟུར་པ་དང་རྒྱལ་སྲུང་ཁྱད་ལས་པ་སྐུ་ཞབས་བི་ན་ཡག་བྷཊ་ལགས་ཀྱིས། ཨ་མི་རི་ཀའི་ལས་འགུལ་འདིས་འཕགས་བོད་ས་མཚམས་ཐོག་རྒྱ་ནག་གི་བཙན་རྒོལ་ལ་ཨ་རིའི་ངོས་ནས་མི་འདོད་པའི་རྣམ་པ་ཤུགས་ཆེ་བཏོན་པ་དང་། ཡང་རྒྱ་གར་ལ་རྒྱབ་སྐྱོར་བྱས་པ་ནི་ཨ་མི་རི་ཀས་རྒྱ་གར་གྱི་ནུས་སྟོབས་ལ་ཡིད་ཆེས་ཡོད་པ་མཚོན་ཐུབ་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། འདི་ལོ་ཏོག་དབྱིབས་19འི་རིམས་ནད་ཁྱབ་གདལ་གྱི་གནས་སྟངས་འོག་རྒྱ་གར་འབྲས་ལྗོངས་དང་བོད་ཀྱི་ས་མཚམས་རྣ་སྟོད་ལ་བརྒྱུད་ཀྱི་རྒྱ་དཀར་ནག་གི་དབར་གྱི་ཚོང་འབྲེལ་བཀག་འགོག་བྱས་པར་བརྟེན། བོད་རིགས་དང་ས་གནས་ཡུལ་མིའི་ཚོང་པ་མང་པོ་ཞིག་གི་འཚོ་རྟེན་ལ་དོ་ཕོག་བྱུང་འདུག་འདིའི་སྐོར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། ན་ཚ་འདི་གི་བྱས་རྗེས་མང་ཆེ་བ་ད་ལས་ཀ་མེད་པ་ཆགས་རོགས། ད་ཚང་མས་ད་ལོ་ད་ཚང་མས་ནང་བསྡད་ཡོད་རེད་ཚང་མ། འདི་མིན་པ་བཞིན་ད་ནི་ང་ཚོ་དེ་གའི་ལས་ཀ་ཡོད་མ་རེད། ཨ་ནི་ལག་གི་ཚོང་དེ་ཟླ་བ་6རིང་ག་དཀའ་ལས་བརྒྱབ། ཨ་ནི་དེ་ནི་ཡང་ཟླ་བ་6རིང་ག་ངལ་གསོ་བརྒྱབ། ཨ་ནི་ཡང་འདུག་ཟེར་ཏེ་ད་བརྟེན་ས་འདྲ་བོ་ཅིག་ཆགས་པ་རེད་ལ། ཨ་ནི་ད་ལོ་མ་ཆད་པ་རེད། ད་ལོ་མཇུག་མ་ཆད་ཀྱི་རེ་བ་འདྲ་བོ་ཅིག་བྱས་རྗེས་ཚང་མ་འདུག་བསྡད་དེ། རྣ་ཐོས་ལ་དེ་བཞིན་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་རྒྱང་ཐག་ཀི་ལོ་མི་ཊར་50ཙམ་སུ་གནས་པའི་རྒྱ་གར་དང་བོད་ཀྱི་ས་མཚམས་གལ་ཆེ་ཞིག་ཆགས་ཀྱི་ཡོད་པ་མ་ཟད། བོད་ས་མ་ཤོར་སྔོན་ས་མཚམས་དེའི་བརྒྱུད་བོད་དང་རྒྱ་གར་བར་གྱི་ཚོང་འབྲེལ་བྱ་རྒྱུའི་བརྒྱུད་ལམ་གལ་ཆེ་ཞིག་ཆགས་ཀྱི་ཡོད་པ་རེད་འདུག་རྣ་ཐོས་ལའི་ཚོང་གཉེར་གྱི་དུས་ཡུན་ནི་ལོ་ལྟར་སྤྱི་ཟླ་5པའི་ཚེས་ཤར་ནས་སྤྱི་ཟླ་11པའི་ཟླ་མཇུག་བར་གྱི་རེས་གཟའ་ཟླ་བ་ནས་ཕུར་བུ་བར་ཡིན་པ་རེད། ད་ལྟའི་ཆར་འབྲས་ལྗོངས་ཁུལ་ནས་ཁྱོན་ཚོང་པ་300ལྷག་རྣ་ཐོས་ལའི་ས་མཚམས་སུ་ཚོང་གཉེར་གྱི་ཡོད་པ་དང་། རྒྱ་གར་ཕྱོགས་ནས་ཕྱི་ཚོང་དངོས་ཟོག་ཁག་གཙོ་བོ་ནི་ཟ་འབྲུའི་རིགས་དང་སྣོད་ཆས། དེ་བཞིན་ཀ་ལོན་སྦུག་ནས་ཐོན་པའི་མཆོད་རྫས་རིགས་ཡིན་པ་དང་། བོད་ནས་ནང་འདྲེན་དངོས་ཟོག་ཁག་ནི་རྒྱ་ནག་ནས་བཟོས་པའི་མལ་གཟན་དང་ཇ་དམ། དེ་བཞིན་ཕོར་བ་དང་གྱོན་ཆས་སོགས་ཡིན་པ་རེད་འདུག་འབྲས་ལྗོངས་མངའ་སྡེ་གཞུང་གི་བཟོ་ལས་དང་ཚོང་འབྲེལ་ལྷན་ཁང་ནས་རྣ་ཐོས་ལའི་ཚོང་འབྲེལ་གྱི་ཕྱི་ཚོང་དང་ནང་འདྲེན་དངོས་ཟོག་གི་ཚད་གཞི་སྙན་ཐོ་ལྟར་བྱས་ན། ཕྱི་ལོ་2006ལོར་ཕྱི་ཚོང་དངོས་ཟོག་གི་མ་གནས་ཧིན་སྒོར་འབུམ་27.87དང་། ནང་འདྲེན་དངོས་ཟོག་མ་གནས་འབུམ་6.88བྱུང་ཡོད་པ་དང་། ཕྱི་ལོ་2016ལོར་ཕྱི་ཚོང་དངོས་ཟོག་ཧིན་སྒོར་ས་ཡ་63.38དང་། ནང་འདྲེན་དངོས་ཟོག་ས་ཡ་19.30བྱུང་ཡོད་པ་རེད་འདུག་ཡང་ཕྱི་ལོ་2017ལོ་ནས་འབྲོག་ལམ་ས་མཚམས་སུ་རྒྱ་དཀར་ནག་གཉིས་བར་ས་མཚམས་རྩོད་རྙོག་བྱུང་བའི་རྐྱེན་གྱིས་རྣ་ཐོས་ལའི་ཚོང་ལ་ཡང་ཤུགས་རྐྱེན་ཆེན་པོ་ཐེབས་ནས། ད་ཆ་རྒྱལ་ཁབ་གཉིས་བར་གྱི་ཕྱི་ཚོང་དང་ནང་འདྲེན་དངོས་ཟོག་གི་མ་གནས་བརྒྱ་ཆ་90མར་ཟག་ཡོད་པ་འཁོད་འདུག་རྣ་ཐོས་ལར་ཚོང་གཉེར་པ་ལ་མངའ་སྡེ་གཞུང་ཕྱོགས་ནས་ཚོང་འབྲེལ་ལག་འཁྱེར་བཟོ་དགོས་པ་དང་། དེའི་ཆེད་དུ་སི་ཀིམ་སབ་ཇེཀ་འམ་འབྲས་ལྗོངས་ཀྱི་མི་སེར་ལག་འཁྱེར་ངེས་པར་དུ་དགོས་པ་མ་ཟད། མངའ་སྡེ་གཞུང་གི་ལས་ཁུངས་ཁག་ནང་ལས་ཀ་མ་བྱེད་མཁན་ཞིག་དགོས་འདུག་བོད་ནང་ནས་ཚོང་པ་ཕལ་ཆེ་བ་གྲོ་མོ་རྫོང་དང་ཕ་རི་བ། རྒྱང་རྩེ་བཅས་ནང་གནས་སྡོད་བོད་རིགས་དང་། ཁུལ་དེའི་ནང་གཞིས་ཆགས་པའི་རྒྱ་མི་རིགས་ཁག་ཅིག་ཡིན་དུས། རྣ་ཐོས་ལར་ཚོང་གཉེར་སྐབས་བོད་ཡིག་དང་བོད་སྐད་ཤེས་མཁན་ཚོ་ལ་ཁེ་ཕན་དང་ཕན་ཐོགས་ཆེན་པོ་ཡོད་པ་རེད་འདུག་ཕ་གི་ཚོང་རྒྱག་ལ་ཨང་ཀི་དང་པོ་དེ་བོད་སྐད་མ་ཤེས་ན་ད་ཕལ་ཆེར་དཀའ་ལས་ཁག་པོ་རོགས་རེད་ལ། དེ་ནས་ཡང་ད་ང་ཚོ་རྒྱ་གར་དེ་ཚོ་བལ་པོ་དེ་ཚོ་འགྲོ་གི་ཡོང་གི་ཡོད་རེད། དེ་ཚང་མ་ལྐུགས་རྟགས་བཟོ་འདྲ་ཞིག་རེད་མ་གཏོགས་ཁྱོན་ནས་རང་ཡོད་མ་རེད། ད་ཕར་ནས་ཚོ་ང་ཚོ་བོད་ནས་ཕར་ཚོ་རྒྱ་མི་ཡིན་ནའི་ཡང་བོད་སྐད་མ་བརྒྱབ་ན་ཚོང་རྒྱབ་ཤེས་ཀྱི་ཁོ་ཡོད་མ་རེད། ཨིན་ཇི་སྐད་ནི་ཁོང་ཚོ་ཤེས་ཀྱི་ཁོ་རང་ཡོད་མ་རེད། ང་ཚོ་འདི་ནས་ཡ་ད་བོད་རིགས་ཚོ་ཚང་མ་སོ་སོ་སྐད་སོང་ཙང་ གནང་སྟངས་ཡོད་མ་རེད། ཨ་ནི་བོད་ནས་ཚུར་ཡོང་མཁན་བོད་རིགས་ཚོ་ཚང་མས་ཀྱི་བོད་སྐད་རང་རྒྱག་གི་རེད་ལ། ལོ་རྒྱུས་ཀྱི་ཐོག་ནས་བོད་དང་རྒྱ་གར་བར་ཆོས་ཕྱོགས་ཀྱི་འབྲེལ་བ་ཙམ་དུ་མ་ཟད་ཚོང་གི་འབྲེལ་བ་ཡང་ཆེན་པོ་ཡོད་པ་དང་། ཕྱི་ལོ་1959འི་ལོར་རྒྱ་ནག་གིས་བོད་ལ་དབང་བསྒྱུར་བྱས་པའི་རྗེས་ས་མཚམས་ཁག་ཏུ་རྒྱ་མིའི་དམག་མི་འགྲེམས་འཇོག་དང་། ཐ་ན་ཕྱི་ལོ་1962ལོར་རྒྱ་གར་དང་རྒྱ་ནག་བར་ས་མཚམས་ཀྱི་དམག་འཐབ་ཀྱི་དོན་རྐྱེན་བྱུང་བའི་རྗེས་ལོ་ངོ་40ལྷག་ཙམ་རིང་རྣ་ཐོས་གླའི་བརྒྱུད་རྒྱ་དཀར་ནག་གཉིས་བར་གྱི་ཚོང་འབྲེལ་གྱི་སྒོ་མོ་བརྒྱབ་ནས་མཐར་ཕྱི་ལོ་2006ལོར་རྒྱལ་ཁབ་གཉིས་བར་གྱི་མཐའ་མཚམས་ཉོ་ཚོང་སླར་གསོ་བྱུང་འདུག་ཡང་འདི་ལོ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་རྣ་ཐོས་གླར་ཚོང་འབྲེལ་བྱུང་མེད་པ་མ་ཟད། རྣ་ཐོས་གླའི་བརྒྱུད་དེ་གངས་རིན་པོ་ཆེན་དང་མ་ཕམ་གཡུ་མཚོའི་ཁུལ་དུ་གནས་མཇལ་བསྐྱོད་མཁན་རྒྱ་གར་བའི་གནས་སྐོར་བ་ཚོ་ཡང་འདི་ལོ་བསྐྱོད་ཐུབ་མེད་པ་རེད། ལྷག་པར་དུ་ད་ལྟ་རྒྱ་དཀར་ནག་གཉིས་བར་ས་མཚམས་རྩོད་རྙོག་ཡོང་དང་ཡོང་བཞིན་པའི་རྐྱེན་གྱིས་མ་འོངས་པར་ཡང་རྣ་ཐོས་གླའི་ཚོང་འབྲེལ་ལ་འགོག་རྐྱེན་ཡོང་སྲིད་པའི་སེམས་འཚབ་བྱེད་མཁན་ཡང་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་མིའི་འོས་བསྡུ་ཆེན་མོ་དང་བསྟུན་ནས་འོས་འཕེན་པ་ཚོས་ཕྱི་ལོ་2021ལོའི་སྲིད་སྤྱིའི་འོས་མི་རྣམས་ལ་དྲང་བདེན་དང་འཇོན་ཐང་ཇི་ཞིག་དགོས་པའི་ཐད། མི་མང་ཁག་ཅིག་གི་བསམ་ཚུལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སྲིད་སྤྱི་གཉིས་ཀྱི་འོས་བསྡུའི་སྐོར་ལ་དོ་སྣང་ཆེ་རུ་ཕྱིན་ཏེ། འོས་བསྡུ་དེབ་སྐྱེལ་དང་འོས་མི་རྣམས་ཀྱི་ཡོན་ཏན་དང་ཁྱད་ཆོས་སྐོར་ལ་བསམ་ཚུལ་དང་བགྲོ་གླེང་ཚ་ཚ་འུར་འུར་གྱིས་བྱེད་བཞིན་པའི་སྐབས་འདིར། ཕྱི་ལོ་2021ལོའི་སྲིད་སྤྱིའི་འོས་མི་རྣམས་ལ་དྲང་བདེན་དང་འཇོན་ཐང་ཅི་ཞིག་དགོས་པའི་ཐད་མི་མང་ཁག་ཅིག་གི་བསམ་ཚུལ་ཕྱོགས་བསྡུས་བྱས་ཡོད། སྤྱན་རས་གཟིགས་ཀྱི་བཀའ་མ་འགལ་ཡ་ཅིག་དང་ཐུགས་མཉེས་པོ་ཡོང་ཡ་གི་ཆེད་དུ་ལ་ཡ་ཨ་ནི་དངོས་གནས་ཆོལ་ཁ་གསུམ་ལ་དབྱེ་འབྱེད་མེད་པའི་ཐོག་དབྱེ་འབྱེད་མེད་པའི་ཐོག་དྲང་པོ་དྲང་བདེན། ཤེས་ཡོན་ཡོན་ཏན་རྒྱ་གར་ལ་ཡིན་ན་རེད། ཕྱི་རྒྱལ་ཁབ་ལ་ཡིན་ན་རེད། ཁ་གཏད་བཅག་ཚུགས་མཁན་གྱི་མི་ཅིག་དེ་ལ་ཡ་སྒང་ལ་ཡ་སླེབས་ཚུགས་ཀྱི་ཡོད། ལྷག་བསམ། འཇོན་ཐང་གཉིས་དེ་མེད་ཐབས་ཀྱི་མི་རུང་བ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ལྷག་བསམ་འཇོན་ཐང་གཉིས་དེ་མེད་ན་ཨ་ནི་ཅིག་ང་ཚོ་གི་དབུ་ཁྲིད་དེ་ཡང་དག་པ་ཅིག་མ་ཆགས་པ་གསལ་པོ་རེད། དེ་གཉིས་དེ་གཞི་ལ་བཞག་པའི་གི་ཨ་ནི་ང་ཚོ་དབུ་ཁྲིད་དེ་ཡང་དག་པ་ཆགས་ཀྱི་རེད་ཅེས་ནས་འོ་དེ་ཞུ་ཡིན། དྲང་བདེན་ཡོད་དགོས། དྲང་པོ་ཡོད་དགོས་རེད། འཇོན་ཐང་ཡོད་དགོས་རེད། ད་དེ་ནི་གཉིས་ཆར་མེད་ན་ད་དྲང་བདེན་ལས་ལྷག་འཇོན་ཐང་དེ་དགོས་རེད། ད་དེང་སང་དུས་ཚོད་དེ་ལ་འཇོན་ཐང་དགོས་རེད། དྲང་པོ་དེ་གྱོང་རག་གོ་རེད། དེང་སང་དྲང་པོ་དེ་གྱོང་རག་གོ་རེད། འཇོན་ཐང་དེ་ཡོད་ན་ད་སོ་སོའི་ཀླད་པ་དགུ་ཆ་བརྒྱབ་ནས་ག་རེ་བྱེད་ཀྱི་ཡོད་ར། མ་འོངས་པའི་སྲིད་སྐྱོང་ཞིག་ལ་ནི་འཇོན་ཐང་དང་དྲང་བདེན་གཉིས་ཀ་དེ་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ར། ག་ཅི་ན་ན་འཇོན་ཐང་ཡོད་བྱས་ཨ་ནི་དྲང་བདེན་མེད་ན་ཨ་ནི་ང་ཚོའི་ག་ལ་ར་ད་སོ་སོའི་གཞུང་གི་ནང་ལོགས་ལ་ཕན་ཐོགས་ཡ་དེ་འདྲ་གལ་ཡོད་མ་རེད་བསམ་གྱི་འདུག་སོ་སོའི་འཇོན་ཐང་དེ་ཨ་ནི་དྲང་བདེན་མེད་པའི་ལས་ཀ་ཆོ་མེད་པའི་དེ་འདྲ་ལ་བེད་སྤྱོད་བཏང་ན་ཨ་ནི་ད་འཇོན་ཐང་དེ་ངའི་བསམ་ཚུལ་ལ་ཨ་ནི་འབྲས་བུ་བཟང་པོ་ཞིག་ཐོབ་ཀྱི་རེད་བསམ་གྱི་མི་འདུག་ར། ཨ་ནི་ཡིན་པ་ཡིན་ན་ཡང་། དྲང་བདེན་ཡོད་བྱས་འཇོན་ཐང་མེད་ན་ཨ་ནི་ལས་ཀ་ག་རེ་ཡིན་བྱས་ད་སོ་སོའི་འཇོན་ཐང་མེད་དུས་བསམ་པ་ལ་ཨ་ནི་འགྲུབ་ཡ་ལ་ཁག་པོ་ཆགས་ཀྱི་རེད། ཨ་ནི་མི་དེའི་འཇོན་ཐང་ཡོད་པ་ཡིན་ནའི་གི་དྲང་བདེན་མེད་པ་ཡིན་ན་ཨ་ནི་ང་ཚོ་ཕྱག་ལས་ག་རེ་ཡིན་ཚང་མ་འཐུས་ཤོར་མང་པོ་ཞིག་འགྲོ་གི་རེད་བསམ་དྲན་གྱི་འདུག་དེ་ཡིན་དུས་ནི་དྲང་བདེན་དེ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་ཡིན་དུས་མི་ཚང་མ་ལ་རེ་སྐུལ་ཞུ་ཡ་ལ་ནི་མི་སུ་འདྲ་ཞིག་བདམས་པ་ཡིན་ནའི་སྲིད་སྐྱོང་དང་སྤྱི་འཐུས་ནི་མི་དྲང་པོ་ཅིག་བདམས་རོགས་བྱེད་ལབ་ཞུ་ཡ་ཡིན། དུས་རབས་21ཆགས་དུས་ལ་ཡ་འཛམ་བུ་གླིང་སྡིངས་ཆའི་སྒང་ལ་ཡ་བཤད་ཐུབ་མཁན་ལངས་ཐུབ་མཁན། ང་ཚོའི་འདི་ཁོར་ཡུག་འདི་རྡ་རམ་ས་ལ་གཅིག་པུ་བྱས་པ་འདི་ཏག་ཏག་བསྡད་ཀྱི་ཡོད་མ། རྒྱ་གར་ལ་ཡ་མ་ཡིན་པའི་འཛམ་གླིང་སྡིངས་ཆ་འཛམ་གླིང་UNO་སྡིངས་ཆ་མདུན་ལ་ཡ་ལངས་ནས་བཤད་ཐུབ་མཁན་དེ་འདྲའི་སྲིད་སྐྱོང་བྱུང་བ་ན་ང་རང་ངོས་ནས་ད་དགེ་མཚན་ཆེན་པོ་ཡོད། དྲང་པོ་དྲང་བདེན་འདི་དངོས་ཡོད་རེད། འདི་དགོས་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟའི་འདི་ནང་ལ་དྲང་པོ་དྲང་བདེན་ལྷག་སྡིངས་ཆའི་ནང་ལ་ཡ་བཤད་ཐུབ་མཁན་དེ་འདྲའི་མི་ཞིག་དགོས་ཀྱི་ཡོད་རེད། དྲང་བདེན་དང་ཨ་ནི་འཇོན་ཐང་གཉིས་ཀ་གལ་ཆེན་པོ་ཞེ་པོ་ཅིག་ཡིན་པའི་སྒང་ལ། གཙོ་བོ་དེ་ང་ཚོ་ད་ལྟ་ད་རེས་ཀྱི་སྤྱི་ཚོགས་ནང་ལ་དྲང་བདེན་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་དྲང་བདེན་དེ་བྱེད་ཡ་དེ་ལ་ཡང་མང་ཚོགས་ཡིན་ན་ཡང་དྲང་བདེན་དེ་ལ་སོ་སོ་ཞིབ་འཇུག་སྒོ་ནས་རྒྱབ་སྐྱོར་བྱེད་དགོས་ཡ་མ་གཏོགས་ཡང་ཆོལ་ཁ་ཕྱོགས་ལྷུང་གི་དང་ཨ་ནི་ཅིག་འཐེན་འཁྱེར་ཐོག་ནས་མ་ཡིན་པའི་བློ་གཟུ་བོར་གནས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དུས་རྒྱུན་དུ་ཡིན་ན་ང་རང་ཚོ་གི་བརྩེ་བའི་བླ་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་དུས་ཡིན་ནའི་དྲང་པོ་དྲང་རྐྱང་བྱེད་ཡ། དྲང་པོ་དྲང་རྐྱང་བྱེད་ཡ་འདི་འདྲ་བཀའ་སློབ་ཡང་སེ་ཡང་སེ་ཕེབས་ཀྱི་ཡོད་རེད་བ། ད་འཇོན་ཐང་ལབ་ན་ད་དྲང་པོ་དྲང་རྐྱང་བྱེད་བྱེད་ཡ་གི་རྐུབ་བཀྱག་འདི་སྒང་ལ་ཡ་གི་ཡ་ཅིག་བཞུགས་ཚར་བ་ཡིན་ན་ཁོ་འཇོན་ཐང་དེ་རང་བཞིན་མེད་པ་ཁོ་རང་ཤི་འགྲོ་གི་རེད་བསམ་གྱི་འདུག་རྒྱ་ནག་གཞུང་གིས་ཕྱི་ལོ་2018ལོར་ཤར་ཏུར་ཀི་སི་ཐན་ནང་གི་ཝི་གུར་ཁ་ཆེའི་མི་རིགས་མང་བ་ཡོད་པའི་ས་ཁུལ་གསུམ་ནས་ཝི་གུར་མི་རིགས་5700000ལྷག་རྒྱ་ནག་གཞུང་གིས་གཉེར་བའི་སྲིན་བལ་བཏོག་སར་བཏང་ཡོད་པ་དང་། དེ་ནི་བཙན་ཤེད་ཀྱིས་ངལ་རྩོལ་སྐུལ་ས་དང་ངལ་རྩོལ་བ་གནས་སྤོ་བྱེད་རྒྱུའི་སྲིད་ཇུས་ཀྱི་ཆ་ཤས་ཤིག་ཡིན་པ་ཨ་མི་རི་ཀའི་གོ་ལའི་སྲིད་ཇུས་ཀྱི་ཆེད་ལས་ལྟེ་གནས་ཁང་གིས་ཕྱི་ཟླ་12པའི་ཚེས་14ཉིན་བཏོན་པའི་སྙན་ཐོའི་ནང་གསལ་སྟོན་བྱས་འདུག་ཅིང་། ཆེད་ལས་ཉམས་ཞིབ་པ་ཚོས་ངལ་རྩོལ་བྱེད་དུ་བཅུག་པའི་གྲངས་འབོར་འདི་ལས་ལྡབ་མང་པོས་མང་བ་ཡོད་པ་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཤར་ཏུར་ཀི་སི་ཐན་ནི་སྲིང་བལ་ཐོན་སྐྱེད་ཤུགས་ཆེ་ཤོས་ཡོད་སའི་ས་ཁུལ་ཞིག་ཡིན་པ་དང་། འཛམ་གླིང་ནང་གི་སྲིང་བལ་བརྒྱ་ཆ་20་ཐམ་པ་ས་གནས་དེ་ནས་ཐོན་གྱི་ཡོད་འདུག་ཨ་མི་རི་ཀས་བེད་སྤྱོད་བྱེད་བཞིན་པའི་སྤུས་མདོག་མང་ཆེ་བ་ཤར་ཏུར་ཀི་སི་ཐན་ནས་ཡོང་གི་ཡོད་པ་རེད། ཨ་མི་རི་ཀའི་ཉམས་ཞིབ་ཁང་དེས་ད་དུང་རྒྱ་ནག་གཞུང་གིས་བཀག་ཉར་བྱས་པའི་ཝི་གུར་མི་རིགས་མང་པོ་ཞིག་ལག་ཤེས་སྦྱོང་བརྡར་ཁང་ནས་གླ་པ་ཐོན་སྲོལ་ལུགས་བཤད་ན་ཡང་། བཀག་ཉར་བྱས་པ་མང་ཆེ་བ་སོག་མཁར་དེ་དག་དང་འབྲེལ་བ་ཡོད་པའི་བཟོ་གྲྭར་ལས་ཀའི་ཆེད་གནས་སྤོ་བྱེད་ཀྱི་ཡོད་པ་བཀོད་འདུག་ལ། ཡང་རྒྱ་མིའི་ཉེན་རྟོག་པས་ཁོང་ཚོའི་ཐོག་སོ་ལྟ་ནན་པོ་བྱས་པ་དང་། དམག་མིར་འཛིན་སྐྱོང་བྱས་པ་ལྟར་འཛིན་སྐྱོང་དང་ལྟ་བའི་སྦྱོང་བརྡར་སྤྲོད་ཀྱི་ཡོད་པ་སོགས་རྒྱ་ནག་གཞུང་འབྲེལ་གྱི་ཡིག་ཆའི་ནང་གསལ་བ་ཁག་ལུང་འདྲེན་བྱས་འདུག་ཉེ་ཆར་ཨོ་སི་ཀྲེ་ལི་ཡའི་སྦྲིས་བོན་གྱི་གྲོང་ཁྱེར་ནང་གནས་བཞུགས་བོད་མི་གཞས་པ་བསྟན་འཛིན་ཆོས་རྒྱལ་ལགས་དང་ཁོང་གི་ཕྱག་རོགས་ལོ་རི་ཨན་ཌར་སན། དེ་བཞིན་ཇེ་སི་པེ་རི་སི་མིཐ་ལགས་བཅས་མཉམ་འབྲེལ་གྱིས་འདོན་སྤེལ་གནང་བའི་བར་དོ་ཞེས་པའི་གླུ་གཞས་ཀྱི་སྐད་འཁོར་འདི་བཞིན་རྒྱལ་སྤྱིའི་ཁྲོད་སྙན་གྲགས་ཆེ་བའི་གྷི་རེ་མི་རོལ་དབྱངས་ཀྱི་གཟེངས་བསྟོད་བྱ་དགའི་ཁོངས་སུ་ཚུད་ཡོད་པ་དང་། བྱ་དགའ་ཐོབ་མཁན་གྱི་མིང་གཞུང་ཕྱི་ཟླ་དང་པོའི་ཚེས་31་ཉིན་ཡོངས་ཁྱབ་བྱེད་ཀྱི་ཡོད་པ་རེད། གཤམ་ལ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་འདིའི་སྐོར་གནས་ཚུལ་སྙན་སྒྲོན་གནང་གི་རེད། བསྟན་འཛིན་ཆོས་སྐྱིད་ལགས་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གཞས་པ་དང་གཞས་མ་མི་ཉུང་བ་ཞིག་ཡོད་པ་ལས། ཕི་ལིབ་གྷ་ལཱས་དང་ཇེ་སི་ཕེ་རི་སི་མིཐ་སོགས་ཕྱི་རྒྱལ་བའི་སྒྱུ་རྩལ་བ་གྲགས་ཅན་མང་དག་ཅིག་དང་ལྷན། རྒྱལ་སྤྱིའི་རོལ་དབྱངས་ཀྱི་གླེང་སྟེགས་འདྲ་མིན་ཐོག་མཉམ་ཞུགས་གནང་མཁན་དེང་དུས་ཀྱི་གཞས་པ་ཞིག་ཆགས་ཡོད། ཉེ་ཆར་ཨ་མི་རི་ཀའི་རོལ་དབྱངས་ཀྱི་བྱ་དགའ་མཚན་སྙན་ཆེ་ཤོས་གྷི་རེ་མི་གཟེངས་བསྟོད་ཁྲོད་ཚན་པ་ཁག་83་ཙམ་ཡོད་པའི་ཁོངས་ནས། བསྟན་འཛིན་ཆོས་སྐྱིད་ལགས་དང་ཁོང་གི་ཕྱག་རོགས་ལོ་རི་ཨན་ཌར་སན་ལགས་དང་ཇེ་སི་ཕེ་རི་སི་མིཐ་ལགས་བཅས་མཉམ་འབྲེལ་གྱིས་འདོན་སྤེལ་གནང་བའི་བར་དོ་ཞེས་པའི་གླུ་གཞས་ཀྱི་སྐད་འཁོར་འདི་བཞིན་Best New Age Album་འམ་དུས་རབས་གསར་པའི་སྐད་འཁོར་ལེགས་ཤོས་འོས་མིའི་ཁོངས་སུ་ཚུད་འདུག་འདི་གནས་ཚུལ་དེ་ཐོས་དུས་ཨ་ནི་ང་རང་སེམས་པ་ཧ་ཅང་དགའ་པོ་བྱུང་སོང་། ཁོང་གིས་འདས་པའི་ལོ་30་ལྷག་ཙམ་གྱི་ཁྲོད་སྒྱུ་རྩལ་གྱི་ལམ་ནས་རང་ཉིད་བོད་པ་ཡིན་པའི་ཚོར་བ་དེ་མང་ཚོགས་ལ་མངོན་གསལ་ཞུ་ཐབས་གནང་ཡོད་པ་བཞིན། ཆེ་བསྟོད་དེ་ཡི་ཐོག་སྒེར་གྱི་ངོས་ནས་དེ་འབྲེལ་ལེགས་སྐྱེས་ཕུལ་ཐུབ་པའི་རེ་སྨོན་གནང་བཞིན་ཡོད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། ད་ལོ་ངོ་35་རིང་ག་ལ་ཨ་ནི་སྒྱུ་རྩལ་གྱི་ལམ་ཐོག་ནས་ཨ་ནི་བོད་པའི་གི་སྒྲུང་རེད། བོད་པའི་གི་གནས་སྟངས་རེད། བོད་ནང་གི་གནས་སྟངས་བྱས། ཨ་ནི་བོད་ཕྱི་གི་གནས་སྟངས་དེ་འདྲ་ཨ་ནི་ཕྲ་ལ་ཕྲན་བུ་ཅིག་ཕན་ཐོགས་ཡོད་པ་ཤོག་ལབ་ནས། ད་འདི་ངའི་སྨོན་ལམ་རེད། སྨོན་ལམ་ཡིན་པ་དང་ཨ་ནི་ང་རང་གི་འདུན་པ་ཅིག་ཁོང་གིས་ལོ་ཤས་གོང་རང་ཉིད་ཀྱི་ཨ་མ་ལགས་དགོངས་པ་རྫོགས་པའི་རྗེས་བར་དོའི་རྣམ་གཞག་ལ་ཐུགས་སྣང་གནང་ཡོད་པ་དེ་ནས་དབྱངས་ཀྱི་ལམ་ནས་བར་དོ་ངོ་སྤྲོད་གནང་བའི་སྐད་འཁོར་དེ་འདོན་སྤེལ་གནང་ཡོད་པ་རེད་འདུག་དུས་ཅིག་ཨ་ནི་ངེད་ཀྱི་རྒན་ལགས་ཅིག་གིས་འདི་འདྲའི་གསུངས་པ་ཅིག་དྲན་གྱི་འདུག་འདས་གྲོངས་སོང་བའི་སུ་ཡིན་པ་ཡིན་ནའི་སོ་སོའི་གི་མདུན་ལ་དམིགས་པ་བྱས་ནས་བར་དོ་ཐོས་གྲོལ་འདི་སེམས་གཙང་མའི་ཐོག་ནས་འདོན་པ་ཡིན་ན་འདས་གྲོངས་སོང་བ་ཐམས་ཅད་ལ་ཨ་ནི་ཕན་གྱི་རེད་ལབ་ནས་འདི་འདྲས་ཅིག་ངེད་ཀྱིས་ཐོས་པ་དྲན་གྱི་འདུག་བྱས་ཙང་ཨ་ནི་འདི་སེམས་པ་ནང་ལ་བཞག་བྱས་ཨ་ནི་ངེད་ཀྱི་བར་དོ་ཐོས་གྲོལ་ཀློག་ཡས་ཀྱི་ཅིག་འབད་བརྩོན་རང་ཅིག་མང་པོ་བྱས་པ་ཡིན་པ། དཔེ་ཆ་ཀློག་པའི་དུས་ཚོད་དེ་ལ་དཔེ་ཆ་གི་ཤོག་གྲངས་གཅིག་ཀློག་ཐུབ་པ་མེད་ཤི། ཨ་ནི་མུ་མཐུད་ནས་ཆ་ཚང་ཀློག་ཐུབ་མི་འདུག་ག་རེ་སེམས་པ་འདི་གཅིག་ལ་འདི་འདྲ་གནས་ཐུབ་མི་འདུག་ཨ་ནི་ང་རང་དགའ་མོས་ཆེ་ཤོས་འདི་དབྱངས་ཡིན་དུས། ཨ་ནི་དབྱངས་དང་འདྲེས་མའི་ཐོག་ནས་ཨ་ནི་དཔེ་ཆ་ཀློག་ཡས་ཀྱི་ཐབས་ཤེས་ཅིག་བྱས་པ་ཡིན་ན། ཨ་ནི་ག་འདྲ་ར་ཅིག་ཡོད་ན་བསམ་སོང་། ཨ་ནི་འདི་གི་བསམ་བློ་འདི་གི་ཐོག་ནས་ཨ་ནི་འདི་འདྲ་ཅིག་བྱུང་བཞག་པ་ཅིག་རེད། ད་རེས་གྷི་རེ་མི་གཟེངས་རྟགས་བྱ་དགའ་ཐེངས་63་པའི་མཛད་སྒོ་དངོས་གཞི་དེ་རིང་མིན་སྤྱི་ཟླ་དང་པོའི་ཚེས་31་ཉིན་ཨ་རིའི་གྲོང་ཁྱེར་ལོས་ཨན་ཇེ་ལིས་ནང་འཚོགས་གཏན་འཁེལ་ཡོད་པ་རེད། བསྟན་འཛིན་ཆོས་རྒྱལ་ལགས་ནི་ཨོ་སི་ཀྲེ་ལི་ཡའི་སྦྲིས་བེན་གྲོང་ཁྱེར་དུ་གནས་བཞུགས་གནང་ཞིང་། ཁོང་གིས་ད་བར་རོལ་དབྱངས་ཀྱི་སྐད་འཁོར་11་ཙམ་འདོན་སྤེལ་གནང་འདུག་ལ། སྐད་འཁོར་གསར་ཤོས་འདི་བཞིན་ཕྱི་ལོ་2021་ལོར་འདོན་སྤེལ་གནང་འཆར་ཡོད་པ་གསུངས་ཀྱི་འདུག་ཡང་དེ་སྔ་བསྟན་འཛིན་ཆོས་རྒྱལ་ལགས་ལ་ཨོ་སི་ཀྲེ་ལི་ཡའི་རོལ་དབྱངས་ཀྱི་གཟེངས་བསྟོད་བྱ་དགའ་གྲགས་ཅན་Queensland Music Awards ཁོངས་སུ་གཟེངས་རྟགས་ཐོབ་མྱོང་ཡོད་པ་དང་། ཁོང་གིས་ནམ་རྒྱུན་ནས་ཡུལ་དེ་ཡི་ནང་རོལ་དབྱངས་འདུ་འཛོམས་གྲགས་ཅན་མང་དག་ཐོག་ལྷན་ཞུགས་གནང་བ་ཙམ་མིན་པར། ཁོང་གིས་ལོ་ལྟར་བོད་ཀྱི་དུས་སྟོན་ཞིག་གོ་སྒྲིག་གནང་སྟེ། བོད་ཕྲུག་ཁྱིམ་སྡེར་དངུལ་གྱི་ཕྱག་རོགས་གནང་བཞིན་ཡོད་པ་རེད་འདུག་བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་2012་ལོ་གི་ཟླ་བ་9་པ་གི་ཚེས་པ་4་ནས་6་གི་བར་གོང་ས་མཆོག་གིས་ལྷོ་ཤར་ཨེ་ཤ་ཡ་གི་དད་ལྡན་ཆོས་ཞུ་བ་ཚོ་ལ་སྤྱོད་འཇུག་གི་བཀའ་ཆོས་གནང་སྐབས། ནང་པའི་ཆོས་ནི་སེམས་ཀྱི་སྟེང་ནས་སྒྲུབ་དགོས་པ་ཟིག་དང་། དེ་སྒྲུབ་པ་ལ་སེམས་ལ་སྦྱོང་བརྡར་དང་བཟོ་བཅོས་རྒྱག་དགོས་པ་སོགས་ཀྱི་སྐོར་བཀའ་སློབ་འདི་འདྲ་ཟིག་གནང་ཡོད་གི། ད་ཁོ་སྒོམ་ཟེར་ཙ་ནས་བློས་དེའི་དོན་དེ་བློ་ལ་ཤར་བ་བྱས་ནས་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒོམ་གྱི་ཡོད་རེད། དེ་ལ་ཡང་ཨ་ནི་ ཤེས་རྣམ་དང་དོན་རྣམ་ཟེར་ནས་དོན་རྣམ་སྒོམ་པ་ཟེར་དེ་ག་སླེབས་སོང་ང་། འཛིན་སྟངས་ཡུལ་དུ་བྱས་ནས་སྒོམ་ཡག་ཅིག་ས་དེ་འདྲ་ཡིན་དུས་ཙང་ནས། དེ་འདྲའི་གི་ད་བྱང་ཆུབ། དྲི་མ་མཐའ་དག་བྲལ་བའི་གནས་སྐབས་ཀྱི་སེམས་ཀྱི་ཆོས་ཉིད། ད་དེ་འདྲའི་དེ་ཡོང་ཡག་གི་གཞི་རྩ་རུ་ཁོ་ཁམས་བདེ་གཤེགས་སྙིང་པོའི་སྒང་ལ་འགྲོ་གི་ཡོད་པ། ད་སེམས་རང་བཞིན་གྱིས་སྟོང་པ་དེ་སྒང་འགྲོ་གི་ཡོད་པ་ཡིན་དུས་ཙང་ནས། ད་འདི་ཤེས་རབ་ཀྱི་དམིགས་ཡག་རེད་མ་གཏོགས་སྙིང་རྗེའི་དམིགས་ཡག་རེད་མ་སོང་ང་། ཁོ་ཤེས་རབ་ཀྱི་དམིགས་ཡག་རེད་བ། དེ་སོང་ང་། བྱས་ཙང་ད་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་དེ་བྱས། ད་མདོ་དོན་སྙིང་པོ། ཐར་པ་ཟེར་ཡ་ཅིག་ཡོད་རེད། ད་སངས་རྒྱས་པའི་གཞུང་ནས་ད་ཐར་པ་འདོད་མཁན་གྱི་མུ་སྟེགས་པ་ཡང་ཡོད་རེད། མུ་སྟེགས་པའི་གཞུང་དེ་འདྲའི་ཡོད་རེད། ད་སྐབས་འདི་སངས་རྒྱས་པའི་གཞུང་ནས་ཐར་པ་ཟེར་ཡ་དེ་ག་འདྲ་ཞིག་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་བཅོམ་ལྡན་འདས་ཀྱིས་འགོག་བདེན་གསུངས་བཞག་ཟེར་ནས་ལབ་པ་ཡིན་ན་ཞེས་གསུངས་པའི་ཕྱིར་རེད་བ། ད་ལུང་དྲངས་ནས་འགྲོ་གི་ཡོད་རེད་བ། ཐར་པ་ཟེར་དེ་ག་འདྲ་ཡིན་མིན་ཤེས་མ་བྱུང་། བཅོམ་ལྡན་འདས་ཀྱིས་གསུངས་བཞག་ཟེར་ལབ་བཞག་ན། ད་དད་པའི་སྒང་ཕྱིན་སོང་ང་། རྒྱུ་མཚན་ཞེ་དྲག་མེད་པའི་བཟོ་འདྲ་ཅིག་ད་ཐར་པ་ཟེར་ཡ་འདི་བསམ་བློ་བཏང་ནས། རྒྱུ་མཚན་བསམ་བློ་བཏང་ནས་ད་ཐར་པ་ཟེར་ཡ་ཅིག་རྩད་གཅོད་བྱ་དགོས་རེད་པ་ད། ས་ད་འདི་མགོན་པོ་ཀླུ་སྒྲུབ་ཀྱིས་ད་གལ་ཆེ་ཤོས། ད་གལ་ཆེ་ཤོས་ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་ལ་ད་ཡོད་རེད། ས་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལ་ཡ། ལས་དང་ཉོན་མོངས་ཟད་པའི་མཐར། ཟེར་ནས་གསུངས་བཞག་སྟེ། ལས་དང་ཉོན་མོངས་པ་ཨེ་ནི། གཉེན་པོ་སྐྱེས་པའི་སྟོབས་ཀྱིས་མེད་པ་ཆགས་ནས་ད་ཟད་པའམ་གཉེན་པོ་སྐྱེས་པའི་སྟོབས་ཀྱིས་བྲལ་སོང་ན། དེའི་གནས་སྐབས་ཀྱི་ད་སེམས་ཀྱི་ཆོས་ཉིད་དེ་ཐར་པ་རེད། བ། སེམས་བདེན་སྟོང་དེ་ཐར་པ་ཟེར་རེད། ལས་དང་ཉོན་མོངས་ཟད་པའི་མཐར། ད་འོ་ན། ཐར་པ་ཐོབ་པ་ལ་གེགས་བྱེད་མཁན་གྱི་ལས་དང་ཉོན་མོངས་ཟེར་ཡ་དེ་ག་འདྲས་སེ་མེད་པ་བཟོ་དགོས་རེད་ལབ་ན། ལས་དང་ཉོན་མོངས་རྣམ་རྟོག་ལས། ལས་དེ་ཉོན་མོངས་ཀྱི་དབང་གིས་སྐྱེས་པ་རེད། ཉོན་མོངས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྐྱེས་པ་རེད། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། དེ་དག་ཞེས་གསུངས་བཞག་སྟེ། ལས་དང་ཉོན་མོངས་ཀྱི་རྩ་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་ཡག་གི་རྩ་བ་རུ་ཁོ། ཨེ་ནི་བདེན་འཛིན་གྱི་སྤྲོས་པ་ལ་ཐུག་པ་རེད། དེ་འདྲ་ཡིན་དུས་བདེན་འཛིན་གྱི་སྤྲོས་པ་དེ་སྤང་དགོས་ཀྱི་རེད། ཟེར་ད་ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས། ད་བདེན་འཛིན་གྱི་སྤྲོས་པ་དེ་གང་གིས་སེལ་ཐུབ་ཀྱི་རེད་ལབ་ན། སྨོན་ལམ་བརྒྱབ་ནས་བདེན་འཛིན་སེལ་གྱི་རེད་ལབ་ན་སེལ་གྱི་མ་རེད། ཕྱོགས་བཅུའི་སངས་རྒྱས་རྣམས་ཀྱི་བྱིན་རླབས་ཀྱི་ཐོག་ནས་ང་ཚོའི་རྒྱུད་ཀྱི་བདེན་འཛིན་སེལ་གྱི་རེད་ལབ་ན་སེལ་གྱི་མ་རེད། རེད་བ། འོ་ད་ཡིན་ནི་ཕྱག་བསགས་བསྐོར་བ་བསགས་ཅིག་གཟུངས་སྔགས་བགྲངས་བྱས་པ་ཡིན་ནའི་བདེན་འཛིན་སེལ་ཐུབ་ཀྱི་རེད་སེལ་གྱི་མ་རེད། རྣམ་པ་ཚོ་གིས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས། ང་སྐལ་ལྡན་བློ་གྲོས་ཡིན།